རྒྱ་ནག་གུང་ཁྲན་གྱི་ཡང་སྲིད་སྐོར་ལ་ཇུས་ངན་འཆར་འགོད་ཀྱི་སྡེ་ཚན་གཉིས་པ། རྩོམ་པ་པོ་སྐུ་ངོ་མཁས་དབང་བློ་བཟང་སེང་གེ། དུས་དེབ། foreignaffairs.com ཡང་ན་ཕྱི་སྲིད་དུས་དེབ། ཡིག་སྒྱུར་བར་སྤྱི་ཟུར་འཇམ་བཟོད་ལགས། སྡེ་ཚན་གཉིས་པ། བླ་མ་དང་དཔོན་དབང་རིང་ལུགས། ཕྱི་ལོ་2007ལོར་རྒྱ་ནག་གཞུང་གིས་སྤྲུལ་སྐུའི་ལམ་ལུགས་དབང་སྒྱུར་གྱི་ཆེད་དུ། ཆོས་ལུགས་ཀྱི་གནད་དོན་ཐོག་ཁྲིམས་གཞི་བཟོས་པ་དང་། སྤྲུལ་སྐུ་གང་ཞིག་འདེམས་སྒྲུག་བྱེད་པར་གཞུང་གི་ཆོག་མཆན་དགོས་ངེས་ཅན་དུ་གྱུར། སྲོལ་རྒྱུན་ལམ་ལུགས་རྣམས་རྒྱ་ནག་གཞུང་ལ་ཡང་སྲིད་འདེམས་སྒྲུག་ཏུ་དགོས་མཁོ་མེད་ཅིང་། ལམ་ལུགས་རྣམས་དེང་སྐབས་རྒྱ་གཞུང་གི་ཁྲིམས་ཀྱི་ཁྱབ་ཁོངས་སུ་བཅུག་ཡོད། ལས་ཀྱི་སྣེ་མོ་བ་ཚོས་སྤྲུལ་སྐུའི་ལས་དོན་དང་འབྲེལ་བའི་བཀའ་རྩ་ཁྱབ་བསྒྲགས་སོགས་བྱེད་པར་རྒྱ་གཞུང་གི་འཛིན་སྐྱོང་དང་ཆོས་ལྡན་ལྷན་ཁང་བརྒྱུད་ནས་བྱེད་དགོས་པ་ལས། དེ་མིན་གྱི་ལམ་ཁ་གཞན་མེད། ཡང་སྲིད་ཐད་ཀྱི་ཁྲིམས་གཞི་གསར་འཇུག་དེའང་ཕྱི་ལོ་1995། རྒྱ་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཁྱབ་བསྒྲགས་བྱས་ཡོད། རྒྱ་ནག་གཞུང་འབྲེལ་གྱིས་རང་ཉིད་ཀྱི་སྲིད་གཞུང་ལྷ་མེད་སྨྲ་བའི་ལྟ་གྲུབ་འཛིན་མཁན་ལ་ངོས་འཛིན་བྱེད་དུ་ངེས་ཀྱང་། མི་མང་གི་ཆོས་ལུགས་དད་འདུན་ལ་ཁྲིམས་གཞི་སོགས་ཀྱིས་མུ་མཐུད་ནས་བར་འཛུལ་གྱིས་ཐེ་གཏོགས་བྱེད་བཞིན་ཡོད། འདས་པའི་བྱུང་རིམ་ནང་རྒྱ་གཞུང་གིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་བྱས་པ་ཕོན་ཆེན་ལམ་ལྷོང་བྱུང་མེད། ཐེངས་མང་པོ་བོད་དམངས་ཁྲོད་དུ་མི་མང་ལ་སེམས་འཚབ་དང་མགོ་རྙོག་གི་དོན་རྐྱེན་བྱུང་ཡོད། ཡིད་སྐྱོའི་དཔེ་མཚོན་ཞིག་ནི། བོད་བརྒྱུད་ནང་བསྟན་དུ་ཡོངས་སུ་གྲགས་པའི་བོད་ཀྱི་བླ་ཆེན་གཉིས་པ། པཎ་ཆེན་སྐུ་ཕྲེང་10པ་མཆོག་གི་ཡང་སྲིད་སྐུ་ཕྲེང་11པ་ཕྱི་ལོ་1995ལོར་དགུང་གྲངས་5ལ་སོན་དུས། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་གནང་། ལོ་དེ་རང་ལ་རྒྱ་ནག་གཞུང་གིས་བཙན་ཤེད་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་རང་ཉིད་འཁྲུངས་ཡུལ་ནས་གར་སོང་ཆ་མེད་དུ་གྱུར། རྒྱ་ནག་གི་དབང་འཛིན་པ་ཚོས་རང་ཉིད་ཀྱི་འདོད་དོན་ལྟར་ཕྲུ་གུ་ཞིག་པཎ་ཆེན་སྐུ་ཕྲེང་11པའི་ཡང་སྲིད་དུ་འདེམས་སྒྲུག་བྱས། ཕྱོགས་གཞན་ཞིག་ནས་ལོ་གྲངས་29སོང་རུང་ད་དུང་ཡང་གང་སོང་ཆ་མེད་དུ་གྱུར་པའི་བུ་དེ། ཁོང་གི་ཡབ་ཡུམ་གཉིས་དང་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་མི་སྣ་གཙོ་བོ་ཚོས་ཁོང་ངོ་ཐག་ཆོད་ཐུབ་མིན་གྱི་མཚམས་སུ་སླེབས་ཡོད། རྒྱ་ནག་གཞུང་གིས་ཡང་སྲིད་ལམ་ལུགས་ལ་ཐེ་གཏོགས་ལག་བསྟར་བྱས་པ་དེ་ཚད་ལྡན་གཏན་ནས་མིན་པའི་གནས་ཚུལ་མང་པོ་ཡོད་ཅིང་། དེ་ཡང་རྒྱ་གཞུང་གི་ཁྲིམས་གཞིའི་འོག་ནས་ངོས་འཛིན་བྱས་པའི་བླ་མའི་ཡང་སྲིད་ཚང་མ་གཞུང་ལ་ཐོ་འགོད་བྱེད་དགོས་པ་དང་། རྒྱ་ནག་དཔོན་དབང་རིང་ལུགས་ཀྱི་སྲིད་གཞུང་གི་ལས་གཞི་ལག་བསྟར་བརྒྱུད་ནས་རྩ་ཆེན་ཆོས་ཉམས་སུ་ལེན་ཐབས་བྱེད་དགོས་པ་དེ། སྤྲུལ་སྐུ་རྣམས་ལ་མནར་གཅོད་ཀྱི་སྒོ་གཞན་ཞིག་ཕྱེ་བ་ཞིག་ལ་ངོས་འཛིན་བྱེད་ཆོག་ཕྱི་ལོ་2016ལོར་བོད་ཀྱི་མཁས་པ་གྲགས་ཅན་དང་། རྒྱ་ནག་གུང་ཁྲན་གྱི་འཐུས་མི་རྒན་གྲས་འཇམ་དཔལ་རྒྱ་མཚོས། བླ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ལས་རིམ་ནང་། ལྐོག་རྔན་སྤྲོད་ལེན་དང་ལྐོག་ཟ་རུལ་སུངས་བྱེད་མཁན། རྒྱ་ནག་གི་གཞུང་འབྲེལ་མི་སྣ་ཁྱབ་གདལ་ཕྱིན་ཡོད་ཅེས་གསལ་འདོན་གནང་ཡོད། ཆོས་ལུགས་དང་སྲོལ་རྒྱུན་གྱི་ཚུལ་འོག་ནས་བླ་མ་ཐོ་འགོད་བྱེད་མཁན་གྱི་གྲངས་འབོར་ཕྱི་ལོ་2007ནས་2017བར་གྲངས་300ནས་1300བར་བྱུང་ཡོད་པ་དེ་ལྡབ་བཞི་མང་དུ་སོང་ཡོད། གྲངས་འབོར་དེ་ནས་རྒྱ་ནག་གཞུང་འབྲེལ་མི་སྣ་ཚོས་ཆོས་ལུགས་ཀྱི་དགོས་མཁོ་ལས་ཆབ་སྲིད་དང་ལྐོག་ཟ་རུལ་སུངས་ལ་དོ་དབྱིངས་ཆེ་བ་བྱས་པ་མཚོན་ཡོད། ཆབ་སྲིད་ཀྱི་ཐེ་གཏོགས་དེ་ནི་ངེས་གཏན་མེད་པའི་གྲིབ་གཟུགས་དང་། ལོ་རྒྱུས་ཡུན་རིང་ལྡན་པའི་བོད་ཀྱི་སྲོལ་རྒྱུན་ལ་དོགས་གཞི་བསྐྲུན་པའི་རྐྱེན་དུ་གྱུར་ཡོད། དཔོན་དབང་རིང་ལུགས་ཀྱི་ཁྱབ་ཁོངས་དེ་ནས་བོད་ཀྱི་རིག་གཞུང་དང་ཆོས་ལུགས་ཉམས་ལེན། བོད་ཀྱི་ཆོས་ལུགས་གནད་དོན་གྱི་བདག་དབང་ཐད་རྒྱ་ནག་གཞུང་གིས་ལོ་རྒྱུས་ལ་ཚིག་ཐག་གཙང་བཅད་ཀྱིས་འཁྱོག་བཤད་བྱེད་ཀྱིན་ཡོད། ཕྱི་ལོ་2021ལོར་གོ་ལའི་དུས་བབ་ཐོག་འཁྱོག་བཤད་ཀྱི་དཔྱད་བརྗོད་སྤེལ་བའི་ནང་། ཏཱ་ལའི་བླ་མའི་སྐུ་ཕྲེང་རིམ་བྱོན་ཡོངས་རྫོགས་རྒྱ་ནག་ཏུ་འཁྲུངས་པ་རེད། ཅེས་འཁོད། རྒྱ་གཞུང་གི་བཤད་ཚུལ་ལྟར་བོད་ནམ་ཡང་རྒྱ་ནག་གི་ཆ་ཤས་ཡིན་པའི་དབང་དུ་བཏང་རུང་གོང་ས་ཏཱ་ལའི་བླ་མའི་འཁྲུངས་ཡུལ་ཚང་མ་བོད་ལ་ངོས་འཛིན་བྱེད་མི་ཐུབ། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་སོག་ཡུལ་དུ་འཁྲུངས་པ་དང་། སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མོན་ཡུལ་དུ་འཁྲུངས། དེང་སྐབས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་ཡིན་པས། ད་དུང་རྒྱ་ནག་གཞུང་གིས་འཁྱོག་བཤད་མང་པོ་བྱས་པའི་ནང་ནས་གཅིག་ནི། ཕྱི་ལོ་1953ལོར་བོད་ཀྱི་ཆོས་ལུགས་དབུ་ཁྲིད་ལ་ཆིང་གོང་མ་ཧྲན་ཀྲི་ཞེས་པ་གང་དེས་ཏཱ་ལའི་བླ་མ་ཞེས་པའི་མཚན་གནས་སྤྲད་པ་རེད་ཅེས་ཟེར། དོན་ངོ་མ་ཏཱ་ལ་ཞུ་བ་ནི་སོག་པོའི་སྐད་དུ་རྒྱ་མཚོ་ལ་འཇུག་ཅིང་། ཕྱི་ལོ་1578 སོག་སྐད་ཨ་ཏན་ཁང་གི་ཆོ་ལོ་བསྩལ་བ་ཞིག་དང་། ཏཱ་ལའི་བླ་མ་ཞེས་པའི་ནང་དོན་ནི་ཤེས་རབ་ཀྱི་རྒྱ་མཚོ་ཞེས་པ་གོ། མཚན་གནས་དེ་རྒྱ་ནག་གི་སྐད་དང་རྒྱ་ནག་གོང་མའི་ལོ་རྒྱུས་དང་འབྲེལ་བ་སྣ་གཅིག་ཀྱང་མེད། བཀའ་རྩ་བོར་བརླག་ལོ་རྒྱུས་སམ་ཉུང་མཐའ་ལའང་ཡང་སྲིད་སྐོར་ལ་གོ་རྟོགས་དགོས་ངེས་ཡིན་ཞིང་། རྒྱ་ནག་གི་བར་འཛུལ་ཐེ་གཏོགས་དེ་ཡང་ཡང་སྲིད་ཀྱི་སྐོར་ལ་དོགས་གཞི་ཆེན་པོ་ཆགས་པ་ཞིག་དང་། རྒྱ་ནག་གཞུང་གིས་བླ་མ་ངོས་འཛིན་གྱི་ཐོབ་ཐང་དང་། དམིགས་བསལ་༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་བསྐོ་གཞག་གི་བཀའ་རྩའི་སྐོར། དུས་རབས་18པའི་སྐབས་ཀྱི་ཆིང་གོང་མའི་དུས་ལ་ཁུངས་བཅོལ་དགོས་རུང་། མཁས་པ་ཚོ་ལ་ད་དུང་ཡང་བཀའ་རྩ་ངོ་མ་དང་། ཡང་ན་དཔེ་བཤུས་ཙམ་ཡང་ལག་སོན་བྱུང་མེད། དེའི་སྐོར་ཆིང་དུས་རབས་ཀྱི་ཡིག་ཚགས་ནང་མེད་པ་དངོས་ཡོད་དང་། ད་དུང་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་འགྲེལ་བརྗོད་དེ་འདྲ་བ་ཞིག་རག་གི་མེད། རྒྱ་ནག་གི་དཔོན་རིགས་ཚོས་བོད་ཡིག་ནང་ཡོད་པའི་ཡིག་ཆ་ཞིག་ཆིང་གོང་མའི་སྐབས་བོད་དུ་ཆིང་གི་གཞུང་ཚབ་ཞང་ཚོ་པ་ཨ་པན་གྱིས་བསྡུ་སྒྲིག་བྱས་པ་ཞིག་ལ་དམིགས་འཛུགས་བྱས་རུང་། དོན་དངོས་ཐོག་བཀའ་རྩ་ཟེར་བ་གཏན་ནས་མེད། གལ་སྲིད་དངོས་གནས་ཡོད་པའི་དབང་དུ་བཏང་ན། དེའི་ནང་བོད་ཁྱོན་ཡོངས་ཀྱི་གཞུང་སྐྱོང་གི་ཁྲིམས་ལུགས་སོགས་ཡོད་དགོས་པ་རྣམས་ཡ་མཚན་ཅན་དུ་འགྱུར་རྒྱུ་མ་ཚད། དེ་ནི་དོགས་གཞི་ཅན་ཞིག་ཡིན་ཀྱང་ཡིན་ངེས། བཀའ་རྩ་བོར་བརླག་སོང་ཡོད་ན། རྒྱ་ནག་གི་གོང་མ་ཁག་གི་ཡིག་ཚགས་དང་། དམིགས་བསལ་ཆིང་གོང་མའི་སྐབས་ཀྱི་ཡིག་ཚགས་རྣམས་ཞིབ་ཚགས་བདག་ཉར་མེད་པ་དང་། རྒྱ་ནག་གོང་མ་རྣམས་ཀྱི་མིང་གྲགས་ལ་འགོ་འཛུགས་ས་ཐིག་མང་པོ་ཞིག་བསྐྲུན་པ་རེད། གང་ལྟར་དེང་རབས་རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་བསྐོ་གཞག་གི་ཐོབ་ཐང་རྩོད་ལེན་ལ་རྨང་གཞིའི་བཀའ་ཁྲིམས་སོགས་གང་ཡང་མེད། རྒྱ་ནག་གུང་ཁྲན་ཚོགས་པས་འདས་པའི་དུས་ཡུན་ནང་ཆིང་གོང་མས་བོད་དབང་བསྒྱུར་རབས་ཀྱི་གནས་བབ་ལ་ཁུངས་བཅོལ་ཐབས་ནི་རྒྱག་གཏམ་རང་དུ་ཟད་ཅིང་། དུས་རབས་གཅིག་གི་ཡར་སྔོན་དུ་རྒྱ་ནག་གུང་ཁྲན་དང་མི་སེར་རིང་ལུགས་པ་གཉིས་ཀས་དཔུང་འཛུལ་བྱེད་མཁན་ཆིང་གོང་མའི་དབང་འཛིན་པ་རྣམས་མན་ཇུ་རི་ཡ་ནས་ཡོང་བའི་མི་རིགས་གཞན་དང་བཙན་གནོན་པ། ཁ་བྲལ་གཏོང་མཁན་རེད་ཅེས་རྒོལ་གཏམ་བསྒྲགས་པ་དང་། རྒྱ་ནག་དམར་ཤོག་ཚོགས་པས་རི་བོ་གསུམ་མགོ་རྟིང་སློག་པའི་ཁྱབ་ཁོངས་སུ། བཙན་རྒྱལ་རིང་ལུགས། རྒྱ་ནག་ནང་ནུབ་ཕྱོགས་པའི་ཐེ་བྱུས། ཞིང་བྲན་ལམ་ལུགས། ཆིང་གི་ཁྲིམས་སྲོལ། དཔོན་དབང་རིང་ལུགས་སམ་མ་རྩ་རིང་ལུགས། རྒྱ་ནག་གི་མི་སེར་རིང་ལུགས་པའི་ཁྲིམས་སྲོལ་བཅས་ཚུད་ཡོད། དེང་རབས་རྒྱ་ནག་གི་ཁྲིམས་ལུགས་སུ་ཆིང་དུས་རབས་ཀྱི་ཁྲིམས་དང་བཀའ་རྩ་སོགས་ཁུངས་བཙན་རང་བཞིན་ཅན་སྣ་གཅིག་ཀྱང་དམངས་ལ་བསྟན་རྒྱུ་མེད། རྒྱ་ནག་པེ་ཅིན་གཞུང་གིས་བླ་མའི་ཡང་སྲིད་སྐོར་ལ་ཐེ་ཇུས་བྱེད་འགོ་ཚུགས་དུས། ཁྱད་གསོད་རིང་ལུགས་པའི་མི་སྣས་དོན་ལ་བརྩེ་ཆེན་འཛིན་སྲོལ་མེད་པའི་ཐོག་ད་དུང་བར་དུ་གཅོད་པའི་ལས་ལ་དྲི་རྟགས་ཆེན་པོ་ཞིག་ཀྱང་སླེབས་ཡོད། ཕྱི་ལོ་1959ནས་ཕྱི་ལོ་1990བར་མཚམས་སུ་རྒྱ་ནག་གི་དབང་འཛིན་པ་ཚོས་བོད་བརྒྱུད་ནང་བསྟན་གྱི་བླ་མའི་ཡང་སྲིད་རིམ་བྱོན་འདེམས་སྒྲུག་བྱ་བཅུག་གི་མེད། ཕྱི་ལོ་1989ལོར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་རྗེས་སུ། རྒྱ་ནག་གཞུང་གིས་ཁོང་གི་མཚན་སྙན་གྲགས་ལ་འགྲན་ཟླ་གསོ་སྐྱོང་ལ་དམིགས་ནས། བོད་ནང་སྤྲུལ་སྐུའི་སྲོལ་རྒྱུན་ལམ་ལུགས་ལ་བསྐྱར་ཞིབ་ཀྱི་ལས་དོན་གཉེར་ཡོད། ཕྱི་ལོ་1995ལོར་ཡང་སྲིད་ཐད་ཁྲིམས་གཞི་གཏན་འབེབས་ཀྱི་འཆར་འགོད་ཅིག་ནི། པཎ་ཆེན་སྐུ་ཕྲེང་11པ་འདེམས་སྒྲུག་ལ་རྒྱ་གཞུང་གིས་ཐེ་གཏོགས་བྱས་པའི་ལམ་བུ་བཏོད་པ་ཞིག་ཡིན། དེང་སྐབས་རྒྱ་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་བསྐོ་གཞག་གི་བདག་དབང་རག་ཐབས་སུ། ཆིང་དུས་རབས་ཀྱི་གནས་བབ་རྩ་འཛིན་བྱེད་ཐབས་དང་། བཙན་གྱིས་ལོ་རྒྱུས་ལ་འགྲེལ་ཐབས་བྱས་པ་ལས། དེ་མིན་རྒྱུ་མཚན་གནས་ལུགས་ལྡན་པ་རྩ་འཛིན་སྣ་གཅིག་ཀྱང་བསྟན་རྒྱུ་མེད།